ཁོ་གི་ལས་རྒྱུ་དེ་ཅི་རེད། ད་ཁོ་གི་ནི་རྩིད་པ་བྲེག་གོ་ནི་རེད། རྩིད་པ་བྲེག་ནི། དེ་ནས་ད་ཟོག་གི་རྒྱབ་ནས་གི་རྩིད་པ་བྲེག་གི་རེད། ཨོ་རེད། རྩིད་པ་དེ་མ་ར་བྲེག་གོ་ནི་རེད། ཨོ་རེད། ད་རྩིད་པ་དེ་བྲེག་ཚར་དུས་རྩིད་པ་རེད་འགྲོ་ནི་རེད་ལེ། རེད་རེད། འདི་མོ་ཡི་རྩིད་པ་རེད་འགྲོ་ནི་འདི་ཅང་པོ་རེད་རྩིད་པ། ཨོ་རེད། ཨོ་རེད། རྩིད་པ། དེ་ནས་རྩིད་པ་ བཀྲུ་དགོས་རྒྱུ། རེད་མོ། རྩིད་པ་དེ་མ་ར་བྲེགས་རེད། རེད་རེད། བྲེགས་ཚར་རེད། ད་ནི་འདི་ཚར་དུས་ད་འདི་རེད། ཁོ་ཚོ་གི་དེ་རྩིད་པ་བྲེག་རྒྱུ་དེ་བུ་ཞིག་གི་ལས་ཞི་ལི་གི་ལས་ཀ་རེད། དེ་ནས་ཞི་མོ་ཚོ་གི་རྩིད་པ་དེ་ད་དེ་སེལ་དགོས་ནི་རེད། སེལ་དགོས་རེད། རེད། རྩིད་པ་སེལ་ཚེ་རྩིད་པ་སེལ་དེ་འདི་མོ་ཡིན་ནི་རེད། ཨོ་རེད། ཁོ་ཚོ་གི་སེལ་ཚར་དེ་འདི་རེད། འདི་མོ་དང་པོ་འདི་མོ་སེ་ར་སེལ་དེ། སྐྱེས་པ་ཚོ་གི་བྲེག་ཚར་དེ་འདི་འདྲ་བཟོ་དགོས་ལ་རེད། དེ་དགོས་ནི་མ་རེད། སྐྱེས་པ་ཚོ་གི་བྲེག་ཚར་དེ་རང་རྩིད་པ་ལག་ལག་བཞག་ན་དེ་ཁོ་ཚོ་གི་འདི་འདྲ་སེལ་ཚེ་དེ་ད་དེ་ནང་གི་སྙིགས་འདྲ་འདྲ་རེད། མི་ལོན་པ་ཆ་གི་ཕ་ར་ཡང་ཡག་པ་འདྲ་ཆ་གི་སེ་ར་སེལ། ཨོ་རེད། དེ་ནས་ད་འདི་མོ་ལས་ནི་རེད། ཨོ་རེད། འདི་ལས་ཚར་དུས་སྐུད་པ་ག་འདྲ་ལས་དགོས་རེད། ད་དེ་འདྲ་ལས་ཚར་དེ་ད་འདི་རེད་ཡ། དེ་འདྲ་ལས་ཚར་དེ་ད་འདི་རེད། འདི་ལག་པ་ནས་གི་འདི་རེད་མོ། དེ་འདི་ད་དེ་ནས་འདི་ནས་བཏང་། འདི་ནས་མ་ར་མཁྲིས་བཏང་ཟེར། ད་ནི་ད་འདི། མཁྲིས་བཏང་ཨེ། ཨོ་ལེ། ད་འདི་སྐུད་པ་རེད་ཁོ་ནི་རེད། ཨོ། མཁྲིས་ཟེར། ད་འདི་ལ་མཁྲིས་ཡོང་ཟེར། སྐུད་པ་ཡོང་ཟེར་མོ། ད་སྐུད་པ་རེད། ད་དེ་བཏང་ཁོ་ནི་རེད། ཡ་མཚན་པ་རེད་རེད། དེ་སྲོལ་རྒྱུན་གི་རེད། ཨོ་རེད་རེད།